ཁྱེད་རྣམ་པ་བདེ་མོ། དེ་རིང་ནི་བོད་རྒྱལ་ལོ་2143བོད་ཟླ་9 པ་གི་ཚེས་4དང་ཕྱི་ལོ་2016ལོ་གི་སྤྱི་ཟླ་11པའི་ཚེས་3གཟའ་ཕུར་བུའི་ཉིན་རེད། ང་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། ཨ་མི་རི་ཀ་གི་སྲིད་འཛིན་འོས་བསྡུ་ཉི་མ་ལྔ་ལས་མེད་པ་གི་སྐབས་འདིར། སྲིད་འཛིན་འོས་མི་རྣམ་པ་གཉིས་ཀྱིས་མུ་མཐུད་ནས་འོས་བསྡུ་གི་དྲིལ་བསྒྲགས་ལས་འགུལ་སྤེལ་བཞིན་པ་དང་། ཡང་ཕན་ཚུན་སྐྱོན་བརྗོད་བརྗེ་རེས་བྱེད་བཞིན་འདུག་སྲིད་འཛིན་ཨོ་བྷ་མ་ཡིན་ན་ཡང་། གལ་ཏེ་ཌོ་ནལ་ཁྲམ་སྲིད་འཛིན་དུ་འགྱུར་རྒྱུ་བྱུང་ན། སྤྱི་མཐུན་ཚོགས་པས་ཉེན་ཁ་ཆེན་པོ་ཞིག་ལ་གདོང་ལེན་བྱ་དགོས་ཆགས་ཀྱི་རེད་ཅེས་གསུངས་འདུག Can't afford a president who suggests ཁ་སང་གཟའ་ལྷག་པའི་ཉིན་ལ་སྲིད་འཛིན་ཨོ་བྷ་མ་ཡིས་ཨ་རིའི་མངའ་སྡེ་ནོར་ཐ་ཁ་རོ་ལི་ན་གི་ནང་དམངས་གཙོ་ཚོགས་པ་གི་སྲིད་འཛིན་འོས་མི་ལྕམ་ཧེ་ལི་རི་ཁི་ལིན་ཏོན་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་བའི་སྐབས་སུ། ཁོང་ཉིད་ཐེངས་གཉིས་ལ་སྲིད་འཛིན་འོས་བསྡུའི་ཁྲོད་དུ་ཞུགས་ཏེ། སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་ཇོན་མེག་ཁེན་དང་མིད་རོམ་ནི་གཉིས་དང་ཁ་གཏད་གཅོག་པའི་སྐབས་སུ། ཁོ་གཉིས་ཐོབ་པ་ཡིན་ན་ཉེན་ཁ་གི་ཚོར་བ་མ་བྱུང་ཡང་། གལ་ཏེ་ཌོ་ནལ་ཁྲམ་ཐོབ་རྒྱུ་བྱུང་བ་ཡིན་ན། དེ་ནི་སྤྱི་མཐུན་ཚོགས་པས་ཉེན་ཁ་ཆེན་པོ་ཞིག་ལ་གདོང་ལེན་བྱ་དགོས་ཆགས་རྒྱུ་ཡིན་པ་མ་ཟད། ཌོ་ནལ་ཁྲམ་ལ་མ་གཞི་ནས་སྲིད་འཛིན་གྱི་ནུས་པ་དང་སྲིད་འཛིན་ཞིག་ལ་དགོས་པའི་ཁྱད་ཆོས་ཚང་གི་མེད་པར་གསུངས་ཡོད་པ་རེད། ཧོང་ཀོང་ནང་དུ་གཞོན་སྐྱེས་ཆབ་སྲིད་ཚོགས་པ་གསར་བ་གི་གྲོས་ཚོགས་འཐུས་མི་གཉིས་ཀྱིས་གྲོས་ཚོགས་ནང་དམ་བཅའ་འཇོག་ཐུབ་མིན་གྱི་ཐད་ལ་གཟའ་འཁོར་གསུམ་གྱི་རིང་ལ་དཀའ་རྙོག་བྱུང་ཡོད། དེ་རིང་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་གྲོས་ཚོགས་འཐུས་མི་ཁོ་གཉིས་ཀྱིས་དམ་འབུལ་བྱ་ཆོག་མིན་གྱི་གྱོད་དོན་ལ་ཞིབ་བཤེར་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་མི་རབས་གསར་བ་གི་སྙིང་སྟོབས་མཚོན་པའི་ཆབ་སྲིད་ཚོགས་པ་གསར་བ་འདིའི་ཚོགས་མི་ལོན་ཁྲུང་ཧང་དང་ཡེ་ཝིན་ཁྲིན་གཉིས་གྲོས་ཚོགས་འཐུས་མིར་འདེམས་ཐོན་བྱུང་བའི་རྗེས་སུ། ཕྱི་ཟླ་10པའི་ཚེས་12ཀྱི་ཉིན་གྲོས་ཚོགས་ནང་དམ་འབུལ་བྱས་པའི་སྐབས་སུ། ཧོང་ཀོང་ནི་རྒྱ་ནག་མིན་ཞེས་འཕྲེད་དར་བཟུང་ཞིང་། ཧོང་ཀོང་མི་མང་ལ་བློ་དཀར་པོ་དང་དྲང་པོ་བྱ་རྒྱུ་ལས་རྒྱ་ནག་གཞུང་ལ་བློ་གཏོད་རྒྱུ་མིན་ཞེས་སོགས་བཤད་པས། གྲོས་ཚོགས་འཐུས་མི་དེ་གཉིས་ཀྱིས་དམ་འབུལ་རྩིས་མེད་བཏང་ཡོད། དེའི་རྗེས་ཁོ་གཉིས་བསྐྱར་དུ་གྲོས་ཚོགས་ནང་ཡོང་སྟེ་དམ་འབུལ་བྱེད་རྩིས་བྱེད་སྐབས། རྒྱ་ནག་གི་ཕྱོགས་གཏོགས་གྲོས་ཚོགས་འཐུས་མི་རྣམས་གྲོས་ཚོགས་ཚོགས་ཁང་ལས་ཕྱིར་བུད་དེ་དམ་འབུལ་བྱ་ཐུབ་མེད། རིམ་བཞིན་གྲོས་ཚོགས་ཚོགས་གཙོ་དང་ཧོང་ཀོང་སྲིད་གཞུང་གཉིས་ཀྱི་ངོས་ནས། གྲོས་ཚོགས་འཐུས་མི་ཁོ་གཉིས་ལ་ཁྲིམས་མ་བརྩིས་པའི་དམ་འབུལ་བྱ་ཆོག་གི་མེད་ཅེས་བཤད་པས། ད་ལྟའི་ཆར་ཁྲིམས་ཁང་གིས་དམ་འབུལ་བྱ་ཆོག་མིན་ཞིབ་བཤེར་བྱ་རྒྱུ་ཡིན་པ་རེད་འདུག་ཨི་རག་གཞུང་དམག་གིས་ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པས་བཙན་བཟུང་བྱས་ཡོད་ས་གི་གྲོང་ཁྱེར་མོ་སོལ་གི་ནང་ལ། མི་སེར་དཀྱུས་མ་གི་བདེ་འཇགས་གཙིགས་ཆེན་ལ་འཛིན་པའི་དམག་ཇུས་ཀྱི་ཐོག་ནས་གྲོང་ཁྱེར་གྱི་ནང་དུ་འཛུལ་བཞིན་པ་རེད། ཨི་རག་གཞུང་དམག་རྣམས་གྲོང་ཁྱེར་གྱི་ནང་དུ་རང་སྲུང་ལས་ཕར་རྒོལ་མེད་པ་གི་ཐོག་ནས་ཁང་པ་གཅིག་རེ་གཅིག་རེ་བྱས་ཏེ་གྲོང་ཁྱེར་གྱི་ནང་འཛུལ་བའི་སྐབས་སུ། ཨེ་སི་སི་གི་ཕྱོགས་ནས་ཚུར་རྒོལ་ཡང་ཡང་བྱུང་གི་ཡོད་འདུག་ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པས་ལོ་གཉིས་ཀྱི་གོང་ལ་མོ་སུལ་གྲོང་ཁྱེར་འདི་བཙན་བཟུང་བྱས་པ་དང་། གཞན་ཡང་ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པས་གྲོང་ཁྱེར་གྱི་ནང་གི་མི་འབོར་ཇེ་མང་དུ་བཏང་བ་དང་། ཁོ་ཚོས་མི་སེར་དཀྱུས་མ་མང་པོ་གཏའ་མར་ཉར་ཏེ་གྲོང་གསེབ་ས་ཁུལ་དུ་རྟེན་གཞི་བྱེད་བཞིན་པ་རེད་འདུག་པ་ཀི་སི་ཐན་གྱི་ཁྲིམས་ཁང་ཞིག་གིས་ཡུལ་འདིའི་སྲིད་བློན་ན་ཝ་ཛི་ཤ་རི་ཧྥུས་གཙོས་པའི་གཞུང་འབྲེལ་མཐོ་རིམ་མི་སྣ་ཁག་ཅིག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཀྱི་འོག་ཁ་གཏད་གཅོག་རྒྱུའི་ཐག་གཅོད་བྱུང་བ་ལ་མི་མང་སྟོང་ཕྲག་མང་པོ་འཛོམས་ཏེ་དགའ་བསུ་ཞུས་ཡོད་པ་རེད། འཛམ་གླིང་རྒྱལ་ཁབ་མང་པོའི་ནང་གི་ལྐོག་ཟ་རུལ་སུངས་གཙོ་བྱེད་རྒྱུ་གི་ཡིག་ཆ་ཕྱིར་བསྒྲགས་བྱུང་བའི་པ་ན་མ་ཡིག་ཆའི་ནང་དུ། པ་ཀི་སི་ཐན་གྱི་སྲིད་བློན་ཤ་རི་ཧྥུ་ཡི་བུ་གཉིས་དང་བུ་མོ། གཞན་ཡང་པ་ཀི་སི་ཐན་པ་བརྒྱ་ཕྲག་མང་པོ་གི་དངུལ་ཁང་གི་རེའུ་མིག་ཐོན་ཡོད་པ་རེད། མདང་དགོང་པ་ཀི་སི་ཐན་གྱི་ཁ་གཏད་ཆབ་སྲིད་ཚོགས་པས་གོ་སྒྲིག་བྱས་ཏེ། མི་མང་སྟོང་ཕྲག་མང་པོ་རྒྱལ་ས་ལ་འཛོམས་ཏེ་དགའ་བསུ་ཞུས་ཡོད་པ་དང་། གསར་འགོད་གསལ་བསྒྲགས་བྱས་ཏེ། པ་ཀི་སི་ཐན་གྱི་སྲིད་བློན་ཤ་རི་ཧྥུ་གོ་གནས་ནས་ཕྱིར་འཐེན་བྱ་རྒྱུའམ། ཡང་ན་རང་དབང་ལྡན་པའི་ཐོག་ནས་ཕྱི་རྒྱལ་དུ་ཨ་སྒོར་ཐེར་འབུམ་མང་པོ་གི་མ་རྩ་ཅན་གྱི་ཁང་བརྩེགས་ཡོད་པ་སོགས་ལ་བརྟག་ཞིབ་བྱེད་དུ་འཇུག་དགོས་ཞེས་བཤད་འདུག་ད་ལྟའི་ཆར་སྲིད་བློན་ཤ་རི་ཧྥུ་ཡིས་རང་ཉིད་ལ་ཕྱི་རྒྱལ་དུ་ཨ་སྒོར་ཐེར་འབུམ་ལྷག་གི་མ་རྩ་ཅན་གྱི་ཁང་བརྩེགས་ཡོད་པར་ངོས་ལེན་བྱས་མེད་པ་རེད། འཕན་པོ་དང་པདྨ་བཀོད་ཀྱི་གཞིས་བྱེས་མི་མང་གིས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཁ་སང་ཚེས་2ཀྱི་ཉིན་ལ་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་གཙུག་ལག་ཁང་དུ་གཞིས་བྱེས་འཕན་པོ་དང་པདྨ་བཀོད་ཀྱི་སེར་སྐྱ་མི་མང་གིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཚེ་དཔག་མེད་ཆོ་ག་གི་བརྟན་བཞུགས་ཕུལ་ཡོད་པ་དང་། སྐབས་དེ་དུས་ཨོ་རི་ས་རི་ཀོན་སྨིན་གྲོལ་གླིང་གི་བླ་མ་དགེ་འདུན་པ་དང་གཞུང་སྒེར་སྐུ་ཚབ་མི་སྣ། བཙན་བྱོལ་གྱི་འཕན་པོ་དང་པདྨ་བཀོད་ཀྱི་མི་མང་གནས་སྡོད་བྱེད་པའི་ས་གནས་ཁག་གི་མི་མང་། བཞུགས་སྒར་རྡ་རམ་ས་ལ་གི་ཁུལ་གྱི་སེར་སྐྱ་མང་ཚོགས་བཅས་མི་3000བརྒལ་བ་འཛོམས་ཡོད་ཅིང་། དེའི་ཐོག་གོང་ས་མཆོག་གིས་ཀྱང་ཆེས་ཆེས་སུ་སོང་བ་ཞིག་དང་། བཅོམ་ལྡན་འདས་ཀྱི་རྗེས་འཇུག་པ་རྣལ་མ་ཞིག་བྱེད་རོགས་ཅེས་བཀའ་སློབ་བཀའ་དྲིན་བསྐྱངས་ཡོད་པ་རེད། ཚེ་རིང་པོ་ཡོང་བ་ཅིག་སུ་ཡར་སྐྱབས་འཇུག་ཞུ་བ་རེད། ངས་མར་སྐྱབས་འཇུག་ཞུ་གི་ད། ཁྱེད་རང་ཚང་མ་ལོ་སེམས་རྒྱུད་དུལ་བ་ཅིག་གིས་ཆོས་ཤོད་སོང་བ་ཅིག་དང་། བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་བྱེད་རོགས་གྱིས་ཟེར་ནས། ད་ཡིན་ནི། ཐུགས་རྗེས་གཟིགས་ཟེར་ནས་མར་སྐྱབས་འཇུག་ཞུ་གི་ཡོད་ཤེས་སོང་བ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཡིན། སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེས་ཡུ་ཁུ་རེན་རྒྱལ་ཁབ་ཀྱི་ནང་དུ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་ལ་གསུང་བཤད་གནང་འདུག་ཡུ་ཁུ་རེན་ནང་གི་ནང་པའི་མཐུན་ཚོགས་དང་མཛད་རྣམ་གྱི་པར་རིས་འགྲེམས་སྟོན་ཚོགས་པ་བཅས་ཀྱི་གོ་སྒྲིག་གི་འོག་ནས། ཁ་སང་ཚེས་2ཀྱི་ཉིན་ལ་ར་ཤི་ཡ་དང་སོག་པོའི་ཡུལ་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས། ཡུ་ཁུ་རེན་རྒྱལ་ས་ཁི་ཝུའི་ནང་དུ་མི་མང་ལ་གོང་ས་ཏཱ་ལའི་བླ་མའི་དེང་དུས་འཛམ་གླིང་ལ་སྨན་པའི་ནང་པའི་ལྟ་གྲུབ་ཀྱི་བསླབ་བྱ་ཞེས་པའི་བརྗོད་གཞིའི་ཐོག་ཏེ་ལོ་རིན་པོ་ཆེ་གིས་གསུང་བཤད་གནང་ཡོད་པ་དང་། གོང་ས་མཆོག་གི་བྱམས་བརྩེ་དང་བཟོད་བསྲན། ཆོག་ཤེས་སོགས་བཟང་པོའི་རིན་ཐང་དེ་དག་གཞི་རྩར་བཟུང་བའི་ཐུགས་བསྐྱེད་དམ་བཅའ་གསུམ་དང་འབྲེལ་བའི་རླབས་ཆེན་གྱི་མཛད་འཕྲིན་རྣམས་དེང་དུས་འཛམ་གླིང་གི་གནས་སྟངས་ཐོག་ཧ་ཅང་ཕན་པ་ཆེན་པོ་ཡོད་པ་གི་གོ་རྟོགས་སྤེལ་ཡོད་པ་དང་། དེའི་རྗེས་མང་ཚོགས་ཀྱི་དྲི་བ་ལ་བཀའ་ལན་གནང་བ་སོགས་བྱུང་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་གསར་འགྱུར་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།